ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་པ་ཀརྨ་ལེགས་སྒྲོན། ད་ད་རེས་ཡང་བརྙན་ཐུང་ཅིག་བཟོ་ཡ་ར་ཞིག་ཆགས་སོང་། བརྙན་ཐུང་འདི་བཟོ་དགོས་ད་རེས་གཙོ་བོ་འདི་ག་རེ་ཡིན་ཞུས་ན། ང་རང་ཚོ་ད་རྒྱལ་ཡོངས་ཀྱི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཡང་ཅིག་ཞུ་འདོད་ར་ཅིག་བྱུང་སོང་། ཨ་ནི། མ་ཞུས་ཀ་མེད་ར་ཆགས་སོང་། གང་ཡིན་ཟེར་ན་ད་གིན་ཞོགས་ཀས་ངེད་ཀྱིས་ཡར་ལངས་ནས་ཁ་པར་དེ་ཁ་ཞིག་ཕྱེ་དུས། ཨ་ནི་དེ་ངོ་དེབ་ནས་ཡང་ཅིག་བལྟས་དུས་ཙམ་པ་ནས་ད་ལྟ་རྒྱ་གར་ནས་ཨ་ནི་གསར་འགྱུར་པ་ཅིག་གིས་ཨ་ནི་སྤྱི་འཐུས་ཅིག་ལ་ཡང་ཨ་ནི་དྲི་བ་དྲིས་ལན་དེ་ནས་གནང་རྒྱུ་ཅིག་བྱས་སོང་། འདིའི་ནང་ལ་ཡང་ཨ་ནི་མི་མང་གི་བསམ་ཚུལ་ཅིག་འདུག་དེ་ནི་ཆོལ་ཁའི་སྤྱི་འཐུས་དགོས་རེད་དགོས་མ་རེད་ཟེར་སྐོར་ཅིག་དེ་འདྲའི་སྐད་ཆ་དེ་འདྲ་ཞིག་སླེབས་སོང་རོ། དེ་སླེབས་དུས་སོ་སོ་དེ་བློ་ཕམ་པོ་ར་བྱུང་སོང་། ཨ་ནི་ད་འདི་གཅིག་གི་ད་རེས་ཟླ་བ་ཁ་ཤས་ནང་ལ་ཡང་ཨ་ནི་རྒྱལ་ཡོངས་ཀྱི་སྤྱི་འཐུས་རྣམ་པ་ཚོ་སྐོར་སྐྱོད་ཕེབས་པའི་སྐབས་དེ་ལ་ཡང་ས་གནས་འདྲ་མི་འདྲ་ནས་མི་རེ་མི་ཁ་ཤས་ཁ་ཤས་ཅིག་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་པའི་གནས་ཚུལ་དེ་འདྲ་བཤད་རྒྱུ་དེ་འདྲ་ཐོས་སོང་གོ་སོང་། དེ་ཐོས་དུས་བློ་ཕམ་པོ་ར་བྱུང་སོང་། དེ་ཡིན་ཙང་ང་རང་ཡིན་ན་མི་མང་ཡིན་པའི་ཆ་ནས་ཨ་ནི་སྐད་ཆ་དེ་འགོ་མ་བཙུགས་གོང་ལ་ཡ་ཨ་ནི་ཆོལ་ཁའི་སྤྱི་འཐུས་རྒྱལ་ཡོངས་རྣམ་པ་10་ཚང་མ་ལ་ཡ་ཨ་ནི་ངེད་ཀྱིས་མི་མང་ཚབ་ཞུས་ནས་དགོངས་དག་ཞུ་གི་ཡིན། མི་མང་རེ་ཟུང་གིས་སྐད་ཆ་སྡུག་ཅག་བཤད་པ་དེ་ལ་བརྟེན་ནས་ཁྱེད་རྣམ་པ་ལ་ཡང་ཐུགས་ཕམ་དེ་འདྲ་བྱུང་ཡོད་མདོག་ཁ་པོ་རེད། དེ་ལ་ངས་དགོངས་དག་ཞུ་གི་ཡིན་རེད་བ། ང་རང་ཡིན་ན་ཡང་ཅིག་ད་རེས་སྐད་ཆ་འདི་མ་བཤད་སྔོན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ཤར་བསྐྱོད་པ་རྗེས་འཇུག་ཡང་དག་པ་ཅིག་ཨ་ནི་ང་རང་ཡིན་ན་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་སེམས་ཅན་གྱི་བྱ་བ། ང་རང་ཚོ་བོད་རྩ་དོན་བོད་རྒྱལ་ཁབ་བོད་མི་རིགས་དོན་དག་ལ་ཡ་ཅིག་ག་དུས་ཡིན་ན་ཅིག་སེམས་པ་ལ་སེམས་འཚབ་བྱེད་མཁན་མི་དགོས་པ་གང་ཟག་ཅིག་ཡིན་རེད་བ། དེ་ཡིན་ཙང་ད་ད་རིང་ངེད་ཀྱིས་གནས་ཚུལ་དེ་འདྲ་ཅིག་ཐོས་ཡོང་དུས་སེམས་པ་རུ་སྐྱོ་སོང་། བློ་ཕམ་པོ་ར་བྱུང་སོང་། སྐད་ཆ་དེ་མ་བཤད་ཀ་མེད་ར་ཆགས་སོང་། དེ་ཡིན་ཙང་ད་རིང་ངས་སྐད་ཆ་བཤད་དགོས་རྒྱུ་མཚན་དེ་འདྲ་ར་ཆགས་ཀྱི་འདུག་དེ་ལ་ཅིག་གི་ག་ཟེར་དགོས་རེད། མི་མང་ཁ་ཤས་ཀྱིས་དོགས་པ་དེ་འདྲ་དང་ཨ་ནི་དྲི་བ་དེ་འདྲ་བསྐུར་རྒྱུ་དེ་འདྲ་ཁ་ཤས་ཤིག་ངས་བརྗེད་སོང་། དེ་ཚོ་ལ་ཡང་ངས་ལན་འདེབས་ཅིག་ཕར་ཕུལ་ན་བསམས། འདི་གསལ་བོ་ཆགས་ན་ཨ་ནི་མི་མང་དང་ང་ཚོ་རྒྱལ་ཡོངས་བར་ལ་དམ་ཚིག་དེ་ཡག་ག་ཞིག་བསྡད་མི་ཡོང་བསམ་སེམས་ཁྲལ་ར་འདིའི་ཐོག་ནས་ཞུ་འདོད་ར་བྱུང་སོང་། ཨ་ནི་ད་རེས་རྒྱལ་ཡོངས་རྣམ་པ་ཚོ་ཕྱི་རྒྱལ་ཁག་རྒྱ་གར་ཁག་དེ་བ་ཕེབས་མཁན་མང་པོ་བྱུང་སོང་ར་བ། དེ་ཚོ་གི་དྲི་བ་དྲིས་ལན་ཁ་ཤས་ཁ་ཤས་ཤིག་ངས་དེ་འདྲའི་གོ་སོང་། དེ་ཚོ་ལ་ངས་ལན་ཅིག་བརྒྱབ་ན་གཅིག་བྱས་ན་ཁོང་ཚོ་ལ་ཕར་ཕྱོགས་དེ་ལ་ཕན་གྱི་རེད་བསམ་གྱི་འདུག་ར་བ། འོ་དེ་འདྲ་ར་ཅིག་ཡིན། ཨ་ནི་གཞིས་ཆགས་ཁག་ནས་པཱ་ལགས་གཅིག་གིས་དེ་འདྲ་ཅིག་གསུངས་པ་བྱས་སོང་། ཨ་ནི་ད་ལྟ་ང་ཚོའི་གི་བཀའ་བློན་འདི་ཚོ་བསྐོས་མ་ཐུབ་པ་རྒྱུ་མཚན། ཨ་ནི་བསྐོས་མ་བྱུང་མཁན་དེ་ཧ་ལམ་ད་ཅིག་རྒྱལ་ཡོངས་སྤྱི་འཐུས་རྣམ་པ་རེད་མདོག་མདོག་ཅིག་དེ་འདྲའི་གསུང་མཁན་དེ་འདྲ་བྱུང་སོང་། འདི་ཚོ་དེ་ལ་ལན་ཅིག་རྒྱག་མཁན་འགྲོ་སོང་། ཨ་ནི་དེ་དང་བཅས་པ་ནི་ད་ལྟ་ཡུ་རོབ་ཁག་ཏུ་བ་ལ་ཡ་ཨ་ནི་ཨ་ཅག་ལགས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། ཅིག་གིས་ཆོལ་ཁའི་འོས་ཤོག་དེ་ཨ་ནི་ང་ཚོ་མི་སེར་ཚང་མ་ལ་དགོས་ཡས་ཀྱི་ཐོབ་ཐང་དགོས་ཡོད་ཟེར་མཁན་དེ་འདྲའི་གསུང་མཁན་བྱུང་སོང་། ཨ་ནི་ཕོ་མོ་འདྲ་མཉམ་རེད། ཨ་ནི་སོ་སོ་ང་ཚོ་ལ་ཐོབ་ཐང་དགོས་ཡོད་ཟེར་མཁན་འདྲ་དེ་འདྲའི་གསུང་མཁན་དེ་འདྲ་བྱུང་སོང་། འདི་ལ་བའི་ལན་འདེབས་རྒྱག་ཡས་ཡིན། ཨ་ནི་འདིའི་རྗེས་ལ་ཡ་ད་ལྟ་ཨ་མ་ལགས་ཅིག་འདུག་ཅིག་ཁོ་རང་སྙིང་རྗེ། ཨ་ནི་རྒྱལ་ཡོངས་རྣམ་པ་ཚོ་གིས་དེ་ནས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ཕྱག་ལས་གནང་སྟངས་དུ་བལྟས་ན། གཉིད་ཁུག་གི་མི་འདུག་ཟས་ན་ཟས་པའི་བཅུད་མི་འདུག་དེ་ནས་ཉལ་ན་ཉལ་བའི་བཅུད་མི་འདུག་ཟེར་འདི་འདྲའི་གསུང་མཁན་འདི་ཚོ་གསུངས་འདུག་འདི་ལ་ཡང་ལན་འདེབས་ཅིག་རྒྱག་མཁན་འགྲོ་སོང་། དེ་དང་དེ་འདྲ་བོ་གི་དེ་ད་ལྟའི་མི་མང་རེ་ཟུང་རེ་ཟུང་དེ་འདྲས་ཀྱིས་ཨ་ནི་ཅིག་གི་ད་བླ་མེད་ཀྱི་སྤྱི་འཐུས་དུ་དགོས་ཡ་མི་འདུག་ཟེར་མཁན་འདྲ་བོ་འདི་འདྲས་བཤད་མཁན་དེ་འདྲས་བྱུང་སོང་། ད་འདིའི་གི་བརྗོད་བྱ་འདི་ཚོ་སྒང་ལ་ཡང་སྐད་ཆ་ཁ་ཤས་བཤད་ན་བསམ་ཟེར་བ་དང་ལན་ཅིག་རྒྱག་ན་བསམ་ཟེར། དེ་ནི་ང་རང་ཡིན་ན་ཡང་སེམས་འཚབ་ཐོག་ནས་ཡིན་རེད་བ། ཅིག་ལན་མ་རྒྱག་ན་སྙིང་རྗེ། རྒྱལ་ཡོངས་རྣམ་པ་ཚོ་དང་སྤྱི་འཐུས་རྣམ་པ་ཚོ་ཁོ་ན་གི་ཞེ་དྲག་ཞེ་དྲག་དེ་འདྲའི་གི་མི་པར་སོ་ནལ་སྒེར་དོན་མི་སྒེར་རེ་རེ་གི་སྐད་ཆ་དེ་ལ་ལན་རེ་རེ་རྒྱག་ག་ཡོང་གི་མ་རེད། ཁོང་རྣམ་པ་ཚོ་ཁོ་རང་ཚོ་ཕྱག་ལས་ཡོད་དེ་ངེས་རེད། འདི་ཚོ་འདྲ་བོ་ལ་ལན་ངས་རྒྱག་བྱས་ན་ཧ་ལམ་ད་མ་འགྲིག་པ་གང་མི་འདུག་བསམ་གྱི་འདུག་འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་གི་ད་གི་སྐད་ཆ་དེ་མ་བཤད་གོང་ལ་ཡ་ད་ལྟ་སྤྱི་འཐུས་ཀྱི་མ་རེད་དེ། ཆོལ་ཁའི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཁོང་རྣམ་པ་ཚོ་གི་ཨ་ནི་ང་རང་ཚོ་གྲོས་ཚོགས་དེ་ཚ་ཚ་ཧོར་ཧོར་དང་ཨ་ནི་ཅིག་གི་བདག་པོ་ཡག་པོ་རྒྱག་མཁན་དེ་ངས་རྒྱལ་ཡོངས་རྣམ་པ་རེད་བསམ་གྱི་འདུག་མ་གཏོགས་ ཁྱིམ་པ་མི་ཚང་སྤྱི་འཐུས་དབུས་གཙང་མདོ་སྟོད་ཆོལ་ཁ་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ནི་ངས་ཀྱི་དྲང་པོ་བཤད་ཅིག་གི་གཟབ་གཟབ་མ་བྱས་ན་སོ་སོ་གི་ཕྱོགས་ཞེན་རང་འགྲོ་ནས་ཉེན་ཁ་དེ་ཆེ་གཏོང་གི་འདུག་དགེ་སློང་རྣམ་པ་ངས་འདི་འདྲ་བྱེད་ཀྱི་རེད་བསམ་གྱི་མི་འདུག་ཨ་ནི་འདི་ཡིན་ཙང་ངས་ཀྱི་ཅིག་གི་དགེ་སློང་རྣམ་པ་སྤྱི་འཐུས་ཚོ་ཨ་ནི་ཅིག་གི་ང་ཚོ་བོད་ཀྱི་བསྟན་པ་བོད་ཀྱི་ཨ་ནི་སོ་སོའི་ལུང་པ་ཨ་ནི་སྐྱིད་པའི་ཉི་མ་མ་ཤར་བར་ལ་ཨ་ནི་ང་རང་ཚོ་དགེ་སློང་སྤྱི་འཐུས་རྣམ་པ་ཚང་མས་ཀྱི་ཨ་ནི་ཧུར་ཐག་འབད་ཐག་ནས་ཨ་ནི་ཀྱི་འགན་འཁུར་བའི་ཐོག་ནས་ཨ་ནི་ཕྱག་ལས་དེ་ལྷག་བསམ་རྣམ་དག་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་མ་ཞུས་གོང་ལ་ཡ་ཅིག་ག་རེ་ཟེར་དགོས་རེད། དགེ་སློང་རྣམ་པ་ཚོ་གི་སྤྱི་འཐུས་གནང་མཁན་ད་ལྟ་མི་དགེ་སློང་10་དེ་ཨ་ནི་ཁོང་རྣམ་པ་ཚང་མ་ལོ་དགེ་སློང་རེད། དགེ་སློང་ནང་ནས་དགེ་སློང་མ་འདྲ་བ་ཨ་ནི་དགེ་བཤེས་དང་ལྷ་རམས་པ་དེ་འདྲ་རེད་རེད་བ། འདི་ཡིན་དུས་ཁོང་རྣམ་པ་གིས་ག་དུས་ཡིན་ན་ཡང་ཅིག་སོ་སོའི་གི་སྒེར་དོན་དང་ཅིག་གི་དེའི་དོན་དག་ལ་ཡང་སོ་སོའི་གི་བོད་རྩ་དོན་མ་ས་ལ་ནམ་ཡང་གཡུག་གི་མ་རེད། འདི་ང་100%ཡིད་ཆེས་བརྟན་པོ་ཡོད། ཨ་ནི་དགེ་སློང་རྣམ་པ་ཚོ་གིས་དེ་འདྲས་ནམ་ཡང་བྱེད་ཀྱི་མ་རེད། བྱས་སོང་ན་ད་དཔེ་མི་སྲིད་ལས་ངན་པ་རེད། དམྱལ་བ་གཏིང་ནག་ནང་འགྲོ་ཡ་དེ་འདྲ་རེད། དེ་དམྱལ་བ་གཏིང་ནག་འགྲོ་ཡ་གི་ལས་ཀ་དེ་དགེ་སློང་གི་ན་བཟའ་བཞེས་ཚར་དུས་ནམ་ཡང་བྱེད་ཀྱི་རེད་བསམ་ག་ཡིད་བྱེད་ཀྱི་མ་རེད་བསམ་ག་ཡིད་ཆེས་ཡོད། དེ་ངས་ཞུ་མ་དགོས་པ་རེད། ཡིན་ནའི་ད་ང་རང་ཚོ་མི་སྡིག་རྒན་ཁ་ཤས་ལ་ཡང་ཅིག་ད་མི་ཚོགས་མ་བསགས་དེ་འདྲའི་ཁ་ཤས་ཅིག་གིས་ཨ་ནི་ཅིག་གི་དོགས་པ་ཐེ་ཚོམ་དེ་འདྲའི་གིས་ཨ་ནི་བོད་དེ་བླ་མ་དང་དེ་ཚོ་ལ་ཡང་ཕ་ཨ་ནི་ཅིག་གི་ལས་ངན་པ་དེ་འདྲའི་སྐད་ཆ་དེ་འདྲ་བཤད་དུས་དེ་འདྲའི་ད་དེང་སང་ལས་ངན་པ་བསགས་ཡ་དེ་འདྲ་སླེབས་ཀྱི་འདུག་བ། ཨ་ནི་ཁ་ཤས་ཀྱིས་ད་ལྟ་གཅིག་ཡང་འདི་རེད། ལོ་ཆུང་ཆུང་དེ་ཚོ་གིས་ཨ་ནི་ལོ་ཆུང་ཆུང་ལ་སྤྲད་དགོས་རེད། ལོ་ཆུང་ཆུང་གིས་འཇོན་གྱི་རེད་ཟེར་ཡ་འདྲ་བོ་ཁ་བདེ་བོ་དེ་བཤད་མཁན་དེ་འདྲ་ཡོད་རེད། ད་ཚོ་དེང་སང་དེ་འདྲ་བཤད་མཁན་བྱུང་གི་འདུག་བ། ལོ་ཆུང་ཆུང་ལ་གོ་སྐབས་སྤྲད་དགོས་རེད། གོ་སྐབས་མ་སྤྲད་མཁན་སུ་ཡོད་རེད། ད་གོ་སྐབས་ཚང་མར་སྤྲད་དགོས་རེད། གོ་སྐབས་ལེན་དགོས་རེད། གོ་སྐབས་ལེན་དགོས་རེད། དེ་ཡང་སྲིད་སྐྱོང་ཆགས་ཡ་དང་སྤྱི་འཐུས་དང་གྲོས་ཚོགས་དེ་འདྲ་ཡང་སླེབས་གོ་སྐབས་ལེན་ཉམས་མྱོང་བསགས་ལས་བྱེད་བྱེད། དེ་འདྲའི་གི་དེ་ནི་སོ་སོའི་གི་དཀའ་ལས་སྡུག་དཀའ་ལས་རྒྱག་ནས་ཡར་སླེབས་བྱས་ཨ་ནི་ཡར་ག་སླེབས་ནས་ཨ་ནི་གནས་རིམ་དང་དེ་ཚེ་བ་ཅིག་གི་དུས་ཚོད་ཏག་ཏག་ཅིག་ལ་ཨ་ནི་སོ་སོ་ཡ་གོ་སྐབས་དེ་ཐོབ་ཀྱི་རེད། མ་ཐོབ་པ་སུ་གཅིག་ལ་ཡོད་མ་རེད། ད་ལྟ་ཡ་གའི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕེབས་རྒྱུ་དེ་གོ་སྐབས་བསྐྲུན། གོ་སྐབས་ལེན། ལོ་ཆུང་ཆུང་ཅིག་གིས་ཡ་གའི་དཀའ་ལས་བརྒྱབ་ནས་ཡ་གའི་སླེབས་ནས་སླེབས་རྒྱུ་དེ་འདྲ་རེད། དེ་ཡིན་ཙང་ལོ་ཆུང་ཆུང་ལ་གོ་སྐབས་ཏན་ཏན་གནང་གི་ཡོད་རེད། དེ་སྐད་ཆ་དེ་ཚོ་དང་དེ་ཚོ་ད་ལྟ་ང་ཚོ་ལོ་ཆུང་ཆུང་ཁ་རྒྱག་པ་བྱས་ཏེ་བཤད་རྒྱུ་ཡོད་མ་རེད་བསམ་གྱི་འདུག་ར། འོ་ཡ། ད་དེ་ནས་ད་ངས་དྲི་བ་འདི་ཚོ་ལན་རྒྱག་ན་བསམ་ཟེར་བ། ད་འདི་པཱ་ལགས་ད་ལྟ་གཞིས་ཆགས་ཁག་ནས་པཱ་ལགས་འདི་ལ་དྭགས་ནས་པཱ་ལགས་ཡིན་ན་ད་ཅིག་གཞིས་ཆགས་ཁག་ལ་དྭགས་འདི་ཚོ་པཱ་ལགས་འདི་ཚོ་ཁ་ཤས་ཤིག་འདུག་དེ་ཚོ་གི་སྐད་ཆ་གསུང་དུས་ཙམ་པ་ནས་དེ་བློ་ཕམ་པོ་ར་བྱུང་སོང་། པཱ་ལགས་ཁོང་རང་དགུང་ལོ་བགྲེས་པོ་རེད་འདུག་དེ་ཡིན་ནའི་ཁོང་རང་བགྲེས་སེམས་དེ་ཤུགས་ཆེན་པོ་ཡོད་དེ་དུས་ཙམ་པ་ནས་སྐད་ཆ་བཤད་སྟངས་འདི་ཚོ་བལྟས་ཚེ་ང་རང་ཚོ་གི་ཅིག་ག་རེ་དགོས་རེད། བླ་མ་ལ་དགེ་བཤེས་ལ་ཅིག་གི་ག་རེ་ཟེར་དགོས་རེད། གུས་ཞབས་མེད་པའི་ཐོག་ནས་སྐད་ཆ་བཤད་ཡ་དེ་ཚོ་དཔེ་བློ་ཕམ་པོ་རེད། མི་རྒན་པ་གིས་གུས་ཞབས་མེད་པའི་སྐད་ཆ་བཤད་སོང་ན་མི་ཆུང་བ་ཚོས་གུས་ཞབས་མེད་པའི་སྐད་ཆ་བཤད་ཤེས་པ་རེད། ད་དེང་སང་ལོ་ཆུང་ཆུང་གུས་ཞབས་མེད་རྒྱུ་སྐད་ཆ་བཤད་མཁན་མང་པོ་འདུག་བ། འོ་འདི་རེད། ཨ་ནི་འདི་མཉམ་དུ་ལ་ཡང་ངས་སྐད་ཆ་འདི་གཅིག་འདི་གཅིག་ཞུས་ན་བསམ། ད་ང་སྐད་ཆ་ཞེ་ས་འདྲ་མི་འདྲ་འདི་འདྲ་རྒྱག་གི་མེད། ཞེ་ས་ཤེས་ཀྱི་མེད་དང་པོ་ནས་རེད་བ། ཨ་ནི་ཤེས་པ་དེ་ཨ་ནི་ངས་མི་གཅིག་གི་ད་གཅིག་གི་གནས་རིམ་ཡོད་མཁན་འདི་ཚོ་ལ་གཅིག་གུས་ཞབས་མཐུན་པ་དེ་སྐད་ཆ་བཤད་ཡིན་བསམ་ན་ཡང་སྐད་ཆ་དེ་མ་འགྲོ་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་ཙང་ད་ད་ནི་སུ་ནི་སྐད་ཆ་ཞེ་ས་འགྲོ་དེ་བྱ་ར་ཚོ་རེ་བྱེད་ཀྱི་མེད། སྐད་ཆ་ཁ་རི་ཁ་ཐུག་ཕར་བཤད་ཀྱི་ཡིན་རེད་བ། ཨ་ནི་ང་རང་སྐད་ཆ་བཤད་སྟངས་ནམ་རྒྱུན་ག་རེ་ཡིན་ན་འདི་བཤད་ཀྱི་ཡིན་རེད་བ། འོ་འདི་ཞུ་འདོད་བྱུང་སོང་། ད་ད་རེས་འདི་དགེ་སློང་འདི་པཱ་ལགས་གཅིག་གིས་དེ་ནས་ག་རེ་ཟེར་དགོས་རེད། ད་གཅིག་གིས་དགེ་སློང་ཆོལ་ཁའི་སྤྱི་འཐུས་ཚོ་གིས་ཨ་ནི་ཧ་ལམ་ད་བཀའ་ཤག་གི་བཀའ་བློན་དེ་སློང་བྱུང་མི་འདུག་བླངས་བྱུང་མ་སོང་གཏོང་དང་བཤད་མཁན་དེ་འདྲ་བྱུང་སོང་། དེ་ཚོ་ངས་100%་དེ་འདྲ་མ་རེད་བསམ་གྱི་འདུག་རེད་བ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་བློན་འོས་གཞི་ཚང་བ་དང་འོས་དང་ལྡན་པ་ཅིག་ཡང་བཀའ་ཤག་བཀའ་བློན་བསྐོ་བཞག་བྱས་ན། ད་ལྟ་སྤྱི་འཐུས་ཚང་མས་ཀྱི་ཨ་ནི་མོས་མཐུན་ཡོད་པའི་ཐོག་ནས་བཀའ་བློན་བསྐོས་ཡོད་རེད། བཀའ་བློན་གསུམ་དང་པོ་བསྐོས་སོང་བ། བཀའ་བློན་ཡང་ད་ལྟ་བཞི་བསྐོས་མ་བྱུང་བ་དེ་ཨ་ནི་ཅིག་གི་མི་ཚད་ལྡན་མི་རྙོག་དྲ་མེད་མཁན་མི་ཁ་མཆུ་མེད་མཁན་དེ་འདྲའི་མིང་ཐོ་དེ་འདྲ་ཡར་ཕུལ་ན་གྲོས་ཚོགས་ནང་ཏན་ཏན་ངེད་ཀྱིས་དེ་བཀའ་བློན་གྱི་གོ་སྐབས་གནང་གི་རེད། བཀའ་ཤག་བྱེད་བཅུག་པའི་གི་གོ་སྐབས་གནང་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ཕྱོགས་གཅིག་ནས་རྦད་དེ་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་དཀའ་ངལ་ཡོད་མཁན་དེ་འདྲ་བཟོས། ད་འདི་ཁོང་ཚོ་གི་མོས་མཐུན་མེད་པ་འདི་ཨུ་ཚུགས་རྒྱག་ནས་འདི་ཟིན་ནས་བསྡད་བསྡད་ན་ཨ་ནི་དེ་ཡོང་ཡས་མེད་པ་ཅ་ལག་རེད་བ། དེ་ལས་ཨ་ནི་སོ་སོའི་གི་ཡང་བཀའ་བློན་གསར་པ་དེ་འདྲ་ཡོད་རེད་བ། ད་སློབ་སྦྱོང་ཡོད་མཁན་དེ་འདྲ་དེ་འདྲ་ཡང་བསྐོས་ཐུབ་ན་ཏན་ཏན་སྤྱི་འཐུས་རྣམ་པ་ཚོ་གི་མེད་གསུང་མདོག་ཁ་པོ་མ་རེད། ག་རེ་ཟེར་ན་གསུམ་བསྐོས་ཐུབ་ས་ལ་བཞི་བསྐོས་མ་གཏོགས་གཅིག་གང་ཡོད་མ་རེད་བ། དེ་ཁོ་རང་གི་གསུམ་ཡག་པོ་ཞིག་ཁྲིད་འོང་ན་ཡག་པོ་བསྐོས་ཐུབ་ཡས་ཀྱི་100%ཡོང་ཡས་ཡོད་རེད་ཞུ་འདོད་བྱུང་སོང་། དེ་ཨ་ནི་ཆོལ་ཁའི་སྤྱི་འཐུས་རྣམ་པ་ཚོ་གི་བཀའ་བཞག་པ་དེ་འདྲ་གང་ཡང་མ་རེད། པཱ་ལགས་དགོངས་པ་ཡག་པོ་བཞེས་རོགས་གནང་། བསམ་བློ་ཡག་པོ་བཏང་རོགས་གནང་། དེ་ནི་གཅིག་གི་དགོངས་པ་བཞེས་ནས་དྲི་བ་བསྐུར་རོགས་གནང་ཞུ་འདོད་བྱུང་སོང་པཱ་ལགས་དེ་ལ་ཡང་། ད་གཉིས་པ་དེ་འདི་རེད། ད་ལྟ་ཧྥ་རན་སི་དུ་བ་ཅིག་ཡིན་ས་རེད་དེ། ཨ་མ་ལགས་མི་ཤེས་དགོས་མི་ཤེས་དུ་བ། དེ་གིས་ཨ་ནི་ཕོ་མོ་འདྲ་མཉམ་ཡིན། འོས་ཤོག་ང་ཚོ་ལ་མི་མང་བླུག་ཐོབ་ཐང་དགོས་ཡོད་ཟེར་དེ་འདྲའི་ཅིག་སྐད་འབོད་ཆེན་པོ་ཐོན་གསུངས་སོང་། དེ་ལ་ཅིག་ལན་འདེབས་ཅིག་ཞུས་ན་བསམ་སོང་། དེ་ད་ལྟ་ཅིག་ ཆོལ་ཁའི་སྤྱི་འཐུས་ཀྱི་འོས་ཤོག་བླུགས་ཡས་དེ་ཕོ་མོ་འདྲ་མཉམ་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད་ཅེས་གསུངས་པ་དེ་བདེན་པ་བདེན་རྐྱང་རེད། འདི་ཁྱེད་རང་ལ་100%་ནས་100%་ཁྱེད་རང་ལ་འདི་ཡོད་རེད། བླུགས་ཡས་ཀྱི་ཐོབ་ཐང་ཡོད་རེད། བླུགས་ཆོག་པ་རེད། ཡིན་ནའི་བླུགས་པ་ལ་གང་ལྟར་སོ་སོའི་གི་འོས་ཤོག་ག་པར་བླུགས་ཀྱི་ཡོད་ན་སོ་སོའི་གི་འོས་ཤོག་བླུགས་ཡས་ཀྱི་ཐོབ་ཐང་གླེང་བ་ནང་བཞིན་སྒྲིག་གཞི་ཅིག་ཡོད་རེད། བཅའ་ཁྲིམས་ཅིག་བཅའ་ཁྲིམས་འདི་འཁྱེར་དགོས་རེད། ཁྲིམས་འདི་འཁྱེར་དགོས་རེད། ཁྲིམས་ཀྱི་འོས་ཤོག་བླུགས། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ཅིག་བྱང་ཨ་རི་ལ་འོས་ཤོག་བླུགས་དགོས་རེད་དང་དཔྱ་ཁྲལ་བླུགས་ཡས་དགོས་དེ་དཔྱ་ཁྲལ་སོ་སོ་དུས་དང་རྣམ་པ་ཀུན་ཏག་ཏག་སྤྲད་དེ་ནས་འོས་ཤོག་བླུགས་ཡས་ཐོབ་ཐང་སྤྲད་ཀྱི་འདུག་བ། འདི་ནང་བཞིན་ཁྱེད་རང་ལ་ཡོད་རེད། ཐོབ་ཐང་འདི་ག་རེ་རེད་ཟེར་ན་ཁྱེད་རང་གི་ཐོབ་ཐང་རྩོད་པ་ནང་བཞིན་འགན་འཁྱེར་དགོས་རེད། འགན་འདི་ག་རེ་ཟེར་ན་ཁྱེད་རང་ཨ་ནེ་བཟོ་དགོས་རེད། ཨ་ནེ་བཟོ། ཨོ། ཡང་ན་བུ་ཡིན་ན་དགེ་སློང་བཟོ། གྲྭ་པ་བཟོ། གྲྭ་པ་ཕོ་མོ་འདྲ་མཉམ་རེད། སུ་འདྲ་ཅིག་གྲྭ་པ་ཨ་ནེ་སུ་འདྲ་ཅིག་ཡིན་ན་འོས་ཤོག་བླུགས་ཡས་ཐོབ་ཐང་ཡོད་རེད། འདི་གསལ་པོ་ཅིག་ཞུས་ན་བསམ་བྱས། འདི་ནམ་རྒྱུན་སྐད་ཆ་མང་པོ་བཤད་མཁན་ཅིག་རེད་ཤག་འདི་མང་པོ་མི་ཤེས་མཁན་འདི་རེད་བ། འདྲ་མ་འདྲ་སྤྱི་ཚོགས་ནང་ལ་ཡག་དེ་གས་ཅིག་མ་འགྲིག་པ་དེ་ཚོ་སྐྱོན་འདོན་མཁན་མང་པོ་ཅིག་རེད་འདུག་དེ་ལས་ཡིན་ནའི་སྐྱོན་བཏོན་པ་ལ་དང་པོ་སོ་སོ་ཁྲིམས་དང་སྒྲིག་གཞི་ཤེས་དགོས་རེད་བསམ་གྱི་འདུག་ཁྱེད་རང་ནམ་རྒྱུན་ཁྲིམས་དང་སྒྲིག་གཞི་མང་པོ་གསུང་མཁན་ཅིག་རེད་ཤག་འདི་ཨ་ཅག་མི་ཤེས་མཁན་རེད་འདུག་བ། དེ་ལ་ཞུ་འདོད་བྱུང་སོང་། ཁྱེད་རང་ཡིན་ན་ཁྱེད་རང་ཐོབ་ཐང་ཡོད་རེད། ཕོ་མོ་འདྲ་མཉམ་རེད། ཁྱེད་རང་ཨ་ནེ་བཟོས་འོས་ཤོག་བླུགས་པ་རྒྱུག་ཐོབ་ཐང་ཡོད་རེད་ཏན་ཏན། དེའི་མ་གཞི་ཁྱོ་ག་ཉར་དགོས་པ་བྱས་ཡང་གྲྭ་པའི་གི་ཐོབ་ཐང་དེ་དགོས་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཁྱེད་རང་དགོངས་པ་ཡག་པོ་བཞེས་དགོས་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་ན་དེ་ཚོ་སྤྱི་ཚོགས་དཀྲུག་དགོས་རེད། སྤྱི་ཚོགས་དཀྲུག་ཟེར་དེ་འདྲས་སུ་འཁྲུག་འགྲོ་དགོས་རེད་བ། སྐད་ཆ་དེ་མེད་འགྱོ་དེ་ཡིན་དུ་བཟོས་ནས་འདྲ་མི་འདྲ་དེ་བཤད་ཧ་ལམ་མ་ཟེར་དེ་འདྲས་གསུངས་དེ་ངས་ཚོ་དེ་སྤྱི་ཚོགས་དཀྲུག་གི་ཡོད་རེད། དེ་ཡིན་ཙང་ཁྱེད་རང་དགོངས་པ་ཡག་པོ་བཞེས་དགོས་རེད། ཁྱེད་རང་སློབ་སྦྱོང་ནི་ང་ལས་ཁྱེར་ཤག་ང་སློབ་སྦྱོང་མེད། ཁེ་གོ་ཞིག་མེད། ཡིན་ནའི་སྐད་ཆ་འདི་ཚོ་ཡག་པོ་ཞིག་བལྟས་ན་དཔྱད་ཞིབ་བྱས་སོང་ན་མི་སྐད་ཆ་ཡག་མ་ཉན་ནས་འདི་ལ་བགྲོ་གླེང་བྱེད་དུས་དཔྱད་པ་བྱས་ན་སྐད་ཆ་འདི་དེ་འདྲས་ར་ཞིག་བསམ་གྱི་འདུག་རེད་བ། འདི་རྗེས་དེ་ལ་ཡ་ད་ད་ལྟ་ཡང་ཨ་མ་ལགས་ཅིག་འདུག་འདི་ངས་ག་ནས་ཧ་གོ་མེད་དེ། ཕྱི་རྒྱལ་ཁ་ཅིག་རེད་ཤག་དེ་མཚན་ལ་གཉིད་ཁུག་གི་མི་འདུག་ཟས་ན་བཅུད་མི་འདུག་ཨ་ནི་ཁ་ལག་ད་ཅིག་ག་ར་ཁ་ལག་འགྲོ་གི་མི་འདུག་ད་དགེ་སློང་དུ་མཐོང་འོང་དུས་ནས་ཅིག་སེམས་པ་ལ་མ་སྐྱིད་པ་ཅིག་ཆགས་ཀྱི་འདུག་འདུག་དེ་འདྲའི་སེམས་ངལ་དེ་འདྲ་བྱུང་སོང་བ། དེ་ཨ་ཅག་དེ་ཧ་ལམ་མ་སོང་སྐད་ཤུགས་ཆེན་པོ་ནང་ལ་གསུང་གི་འདུག་ཁྲོད་དུ་ཅིག་ཚོགས་པ་ཞིག་ནང་ལོགས་རེད་ཤག་ག་པར་ཡིན་ན་ཧ་གོ་མེད། དེ་ལ་ལན་འདེབས་ཅིག་ཞུས་ན་བསམས། ད་དེ་ལན་འདེབས་དེ་ག་རེ་ཞུ་འདོད་བྱུང་ཟེར་ན། ཁྱེད་ཀྱིས་དེ་འདྲའི་གི་སེམས་འཚབ་བྱས་དེ་ཡག་པོ་རེད། དྲང་པོ་བཤད་ཅིག་སེམས་འཚབ་དང་དངོས་གནས་ཡིན་ན་དངོས་སུ་དེ་འདྲའི་གི་སྐད་ཆ་དེ་ན་ཅིག་ད་སེམས་འཚབ་བྱེད་དགོས་རེད་བ། ཅིག་བོད་ཀྱི་བསྟན་པ་ལ་ཡང་བསྟན་པ་བསྣུབས་པའི་དེ་འདྲའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་སེམས་འཚབ་བྱེད་དགོས་རེད། དེ་འདྲ་ནི་ངས་ཀྱིས་གས་མཐོང་མ་སོང་རེད་བ། ཨ་ནི། ད་ལྟ་ཁྱེད་ཀྱིས་དེ་ནས་ཅིག་གཉིད་ཁུག་མི་འདུག་ཟེར་ཏེ་ང་འདི་ཡ་མཚན་པོ་ར་བྱུང་སོང་། བོད་ནང་ལོགས་ལ་ཡང་ང་ཚོ་གི་རྒྱ་མི་གི་གདུག་རྩུབ་ཀྱི་འོག་ལ་ཡང་ང་ཚོ་ཆབ་སྲིད་པ་བོད་ཀྱི་རྒྱལ་ཁབ་དོན་དག་ལ་སྐད་འབོད་བྱས། རང་སྲོག་བློས་བཏང་དེ་འདྲས་བྱས་ནས་བེད་ཁོ་ར། འཛམ་གླིང་ལ་ཡང་ད་བོད་བདེན་པ་རེད་ཟེར་ནས་ཡང་སྐད་འབོད་བྱས་དེ་འདྲས་བྱེད་མཁན་དེ་ཚོ་གི་མི་སྲོག་བློས་བཏང་གནང་པའི་ཁྱེད་ཀྱིས་ཁྱོད་གཉིད་ཁུག་གི་ཡོད་ས་རེད། ཁ་ལག་ཟ་གི་ཐུབ་གི་ཡོད་ས་རེད། ཚང་མ་ཁུག་གི་བྱེད་ཐུབ་གི་ཡོད་ས་རེད། ངས་ཉི་མ་གཅིག་གོ་མ་མྱོང་། ཁྱོད་ཀྱིས་འདི་འདྲས་ང་གཉིད་ཁུག་གི་མི་འདུག་ང་འདི་བྱེད་མི་འདུག་ང་ཚོ་བོད་ལ་དེ་འདྲས་སྡུག་པོ་བཏང་གི་འདུག་ཟེར་ངས་གཉིད་ཁུག་མ་སོང་། ངས་དྲ་རྒྱ་ནང་མཐོང་མ་མྱོང་། ད་ད་རེས་ཅིག་གི་སྤྱི་འཐུས་རྣམ་པ་ཚོ་དགེ་སློང་རྣམ་པ་ཚོ་གིས་དེ་ནས་ཁྲིམས་དང་སྒྲིག་གཞི་བཅའ་ཁྲིམས་ཨ་ནི་བདག་པོ་རྒྱག་འོང་དུས་ཙམ་པ་ནས་ད་དེ་ལ་ཡང་ནི་འགྲིག་མ་སོང་། ད་ང་གཉིད་ཁུག་མི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་དེ་འདྲས་གསུངས་འོང་དུས་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དངོས་གནས་བྱས་ན་ང་རང་ཚོ་བོད་ནང་ཡོད་ཞེས་པ་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་དངོས་གནས་སོང་སོ་སོའི་ལུང་པ་དོན་དག་ལ་དཀོན་མཆོག་གསུམ་རྒྱལ་ཁབ་དོན་དག་ལ་རང་སྲོག་བློས་བཏང་མཁན་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་བློས་བཏང་མཁན། བོད་བཙོན་ཁང་ནང་ལ་ཡང་ལོ་མང་པོ་ཅིག་གདུག་རྩུབ་ནང་ལ་མྱངས་ནས་འདས་གྲོངས་འགྲོ་མཁན་དེ་ཚོ་གི་ཨ་ནི་སྡུག་བསྔལ་དཀའ་ངལ་དེ་ཚོ་གཅིག་བྱས་ཀྱི་མྱོང་ཚོར་བཅས་མེད་པ་ཐོག་ནས་ཨ་ནི་དགེ་སློང་རྣམ་པ་ཅིག་བཀའ་མོལ་དེ་བདེན་པ་ར་སྤྲོད་སྒང་ལ་གསུང་འོང་དུས་ཙམ་པ་འདི་མ་འགྲིག་པ་དེ་འདྲ་གསུང་རྒྱུ་དེ་ངས་ཏག་ཏག་ཡག་པོ་བསྡད་མ་སོང་བསམ་གྱི་འདུག་འདི་བྱས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དངོས་གནས་སོང་སེམས་འཚབ་དེ་འདྲ་ཡོད་ན་ང་རང་རྩ་དོན་སྒང་ལ་ག་འདྲ་ཡོད་མེད་འདི་ག་བསམ་བློ་བཏང་དགོས་རེད་མ་གཏོགས་ཡ་གའི་ཕྱག་ལས་གནང་མཁན་ཚོ་གི་ད་ལྟ། གང་ལྟར་ཡག་ན་སྡུག་ན་ང་རང་ཚོ་ད་ལྟ་དགེ་ལུགས་ཅིག་གི་ཆོལ་ཁའི་སྤྱི་འཐུས་རྣམ་པ་དགེ་སློང་10་དེ་ཁོ་རྣམ་པ་ཚང་མ་ལོ་དགེ་སློང་སེ་འབྲས་དགའ་གསུམ་གྱི་བླ་མ་མཁན་པོ་དགེ་བཤེས་ཚང་མས་ཀྱི་ཨ་ནི་ཅིག་གི་ཁོང་རྣམ་པ་ཚོ་ལ་ཅིག་གི་ག་རེ་ཟེར་དགོས་རེད། འཇོན་ཐང་དང་ལས་སྟངས་དང་ཅིག་གི་ལྷག་བསམ་དང་དེ་ཚོ་ལ་བརྟེན་ནས་ཁོང་རྣམ་པ་འོས་ཤོག་བླུགས་བཞག་པ་རེད་མ་གཏོགས་ཅིག་གི་མ་བཙན་པོ་དབང་ཡོད་ཀྱི་དེ་ནི་ག་རེ་ཟེར་དགོས་རེད། མི་རེ་ཟུང་གིས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། མིག་བཙུམ་ནས་བླུགས་ཤོག་ཟེར་འདྲ་སུ་གཅིག་གིས་གསུངས་ཡོད་མ་རེད་བསམ་གྱི་འདུག་རེད་བ། ང་ཚོ་དེང་སང་དེ་འདྲའི་ཡོང་གི་འདུག་ཁ་ཤས་ལ་མིག་བཙུམ་བླུགས་ཤོག་ལབ་མཁན་དེ་འདྲས་ནམ་ཡང་ངས་བསམ་གྱི་མི་འདུག་རེད་བ། དགེ་སློང་རྣམ་པ་ཁོང་རྣམ་པ་ལོ་ཆོས་པ་རེད་རེད་བ། ཨ་ནི་ཉིན་མོ་དུས་གསུམ་ངོ་འཕྲོད་མཁན་རེད། དེ་ཚོ་གིས་ཁོང་རྣམ་པ་གསུང་དུས་ཙམ་པ་ཏན་ཏན་ཁོང་རྣམ་པ་དགེ་སློང་རྣམ་པ་ཚང་མས་དང་ཨ་ནི་ཨ་ནེ་དང་ཚང་མས་ཀྱིས་ཡག་པོ་ཅིག་བླུགས་ཡོད་རེད་བསམ་ཀྱང་100%་ནས་ཡིད་ཆེས་ཡོད། ཨ་ནི་གཅིག་ང་རང་ཡིན་ནའི་གི་ག་དུས་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡ་གཅིག་མཇལ་བའི་སྐབས་དུས་ཙམ་པ་ནས་གྲོས་ཚོགས་ནང་ལོགས་ཀྱི་བཀའ་མོལ་གསུང་སྟངས་དུ་ངས་ནི་དྲང་པོ་བཤད་དགེ་སློང་རྣམ་པ་གིས་གཅིག་གསུང་བསྡད་དུས་ཙམ་པ་ནས་གཅིག་གི་ད་ལྟ་ང་ཚོ་གནས་སྟངས་ཀྱི་དཀའ་ངལ་དེ་ག་རེ་ན་ཁྲིམས་ཞིབ་པ་སྐོར་ལ་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་ཞིབ་པ་དེ་གྲོས་ཚོགས་ནང་ལོགས་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་དགེ་སློང་རྣམ་པ་ཚོ་གིས་འཕོ་འགྱུར་བཏང་བཞག་པ་དེ་འདྲ་མ་རེད། མི་རེ་ཟུང་གིས་དཀྲོག་གཏམ་བརྒྱབ་ནས་ ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་སླེབས་ནས་ཨ་ནི་དེ་ཚོ་པུ་ར་དཀྲུག་རེད་ཟེར་འདྲ་བོ་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་རེ་ཟུང་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་གཅིག་གི་སེམས་པ་གི་མ་དགའ་བ་བྲེལ་སེམས་རང་གིས་གསུངས་བཞག་པ་ཐག་ཆོད་རྒྱུ་རེད། བཤད་བཞག་རྒྱུ་དེ་འདྲ་རེད། དེ་ཡིན་ཙང་། ཨ་ནི་གཅིག་གིས་ཁོང་རྣམ་པ་ཚོ་གཅིག་གིས་ད་ལྟ་དེ་ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་དེ་གཙོ་བོ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མ་རེད། གསལ་བོ་ཞུས་ན་བསམ་སོང་། འདི་འཕོ་འགྱུར་བཏང་མཁན་དེ་གྲོས་ཚོགས་ཀྱི་སྤྱི་འཐུས་45་གི་འཕོ་འགྱུར་བཏང་བཞག་པ་རེད་མ་གཏོགས་གཅིག་གིས་ཆོས་བརྒྱུད་སྤྱི་འཐུས་གཅིག་པུ་འཕོ་འགྱུར་བཏང་བཞག་པ་དེ་འདྲ་མ་རེད། དེ་ཡིན་ཙང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ལྟ་ག་རེ་བྱས་ནས་ཡར་ལངས་དགོས་རེད་ཟེར་ན། ཕྱོགས་གཅིག་ལ་ལངས་དགོས་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སོ་སོའི་གི་སྤྱི་འཐུས་45་གི་འཕོ་འགྱུར་བཏང་བཞག་པའི་གི་བཅའ་ཁྲིམས་འདི་ད་སྲུང་སྐྱོབ་བྱེད་དགོས་ད། ག་ཟེར་ན། སྲུང་སྐྱོབ་མ་བྱས་ན་ཨ་ནི་ཁྲིམས་དང་སྒྲིག་གཞི་མེད་པ་ཆགས་ཡ་གི་ཉེན་ཁ་ཆགས་བསྡད་ཡོད། འདི་ཡིན་ཙང་དགེ་སློང་རྣམ་པ་གིས་རྐང་བཙུགས་ནས་ཟིན་དགོས་རྒྱུ་མཚན་དེ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་རང་ཡིན། ད་ནང་ང་རང་ག་རེ་ཤེས་འདུག་ཚང་མ་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། གཅིག་གིས་ཁྲིམས་ཞིབ་པ་ཡིན་ན་ཡང་ད་ད་རེས་འདི་ང་རང་ཚོ་ཡག་པོ་ཅིག་དགོངས་པ་བཞེས་ན། ད་ལྟ་གཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་གཅིག་གིས་གཞུང་ཨ་ནི་2021་ལ་ཚར་དུས་ཨ་ནི་གཅིག་གིས་ཧ་ལམ་མ་སོང་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ནི་བད་པུ་ར་གཏོར་བཤིག་བཏང་སོང་། ད་ལྟ་མི་དེ་མིང་ཐོན་ན་ཧ་ལམ་མ་འགྲིག་པ་གང་ཡང་ཡོད་མ་རེད། འདི་ལྷག་བསམ་ཟེར་མཁན་མི་དེ་རེད་བ། ག་དུས་ནས་ཅིག་སྤྱི་ཚོགས་ནང་བསྟན་པ་བཤིག་བསྡད་མཁན་དེ། ཁོས་ཀྱི་སྐད་ཆ་ག་འདྲ་བཤད་ཀྱི་འདུག་ཟེར་ན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་སྒྲོལ་དཀར་ལྷ་མོ་དེ་པུ་ར་བརྡབ་བརྡབ་སིག་སིག་བཟོས་ནས་ཟིང་བསླངས། པུ་ར་རྙོག་དྲ་བཟོས་ནས་འགྲོ་སོང་གསུང་ཡ་དེ་འདྲའི་སྐད་ཆ་དེ་འདྲ་དཀྲོག་གཏམ་འདྲེ་སེམས་ཀྱི་དཀྲོག་གཏམ་རང་རྒྱག་མཁན་དེ་འདྲ་སྐད་ཆ་བཤད་སོང་བ། དེ་སྐད་ཆ་དེ་བཤད་ཡ་དེ་100%་མོས་མཐུན་མེད་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དེ་འཕོ་འགྱུར་བཏང་བཞག་པ་དེ་འདྲ་མ་རེད། གྲོས་ཚོགས་ཀྱི་སྤྱི་འཐུས་45་འཕོ་འགྱུར་བཏང་བཞག་པ་རེད། དེའི་ནང་ལ་དབུས་གཙང་སྤྱི་འཐུས་10་དེ་པུ་ར་ཚུད་དེ་ཡོད་རེད། ཡིན་མིན་ཟེར་ས་ཡོད་མ་རེད། དེ་ནང་ལ་ཨ་མདོ་སྤྱི་འཐུས་10་དེ་ཚང་མ་ཚུད་དེ་ཡོད་རེད། ཡིན་མིན་ཟེར་ས་ཡོད་མ་རེད། ཨ་ནི་མདོ་སྟོད་སྤྱི་འཐུས་10་དེ་ཚང་མ་ཚུད་དེ་ཡོད་རེད། ཡིན་མིན་ཟེར་ས་ཡོད་མ་རེད། ཆོལ་ཁ་གསུམ་དང་ཆོལ་ཁའི་སྤྱི་འཐུས་10་བརྩིས་པའི་ཨ་ནི་ཕྱི་རྒྱལ་ཁག་གི་སྤྱི་འཐུས་ལྔ་ཡིན་མིན་ཟེར་ས་ཡོད་མ་རེད། དེ་ཚོ་ཚང་མས་ཀྱི་མོས་མཐུན་ཡོད་པའི་ཐོག་ནས་འཕོ་འགྱུར་བཏང་བཞག་རྒྱུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ངེད་ཀྱི་100%་ངེད་ཀྱི་ཆོལ་ཁའི་སྤྱི་འཐུས་ནོར་འཁྲུལ་མ་རེད་བསམ་གྱི་འདུག་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ནོར་འཁྲུལ་མ་རེད་བསམ་གྱི་འདུག་སྤྱི་འཐུས་45་གི་ཐག་གཅོད་བྱས་ཡོད་རེད། དེའི་ནང་ལ་ཡང་ཨ་ནི་དབུས་གཙང་གི་སྤྱི་འཐུས་ཚང་མ་ཡོད་རེད། དེ་དུས་ཙམ་པ་ནས་ག་ཅི་ནས་ཨ་ནི་འོས་ཤོག་བླུགས་རེད། དེ་དུས་འཕོ་འགྱུར་བཏང་ཡོད། ཨ་ནི་དེ་དུས་ཙམ་པ་ནས་དབུས་གཙང་གི་སྤྱི་འཐུས་10་དང་ཨ་མདོ་སྤྱི་འཐུས་10་22་ཀྱི་འོས་ཤོག་དེ་མ་བླུགས་ན། འོས་ཤོག་ཐོབ་ཀྱི་ཡོད་མ་རེད། འཕོ་འགྱུར་ཆགས་ཀྱི་ཡོད་མ་རེད། རྙོག་དྲ་དེ་འཕོ་འགྱུར་ཆགས་ཀྱི་ཡོད་མ་རེད། འདི་ནང་ལ་ཡང་གང་ལ་ཞུགས་མཁན་དེ་ཚོགས་གཙོ་པད་མ་འབྱུང་གནས་ལགས་ཁོ་རང་ཡིན་ནི་དབུས་གཙང་སྤྱི་འཐུས་རེད། འདིའི་འོག་ལ་ཚོགས་གཞོན་དབུས་གཙང་སྤྱི་འཐུས་རེད། འདི་ནང་ལ་ཡང་མདོ་སྟོད་དང་ཆོལ་ཁའི་གི་སུ་གཅིག་གིས་རྙོག་དྲ་བཟོས་ཡོད་མ་རེད། གསལ་བོ་ཅིག་ཞུས་ན་བསམ། རྙོག་དྲ་བཟོ་མཁན་དེ་ཚང་མ་ག་ནས་ཡོང་གི་འདུག་གསལ་བོ་ཅིག་གཟིགས་དང་། ག་ནས་ཆགས་ཀྱི་འདུག་རྗེས་ལ་ཡ་ལ་དང་རྙོག་དྲ་དེ་ལངས་ས་དེ་རྗེས་ལ་ལགས་མཇུག་སྡོམ་དུས་ཙམ་པ་ནས་ཨ་ནི་རྙོག་དྲ་དེ་མདོ་སྟོད་དང་ཆོལ་ཁའི་གཉིས་ལ་ཕར་རྩིས་སྤྲད་མཁན་འདྲ་བོ་ཆགས་ཀྱི་འདུག་དེ་ངས་100%་ངས་མོས་མཐུན་མེད་ཞུ་འདོད་བྱུང་སོང་། དེ་ཡག་པོ་མ་རེད་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ཚོ་བརྡབ་གསིག་ཚིག་དེ་འདྲ་ཐེབས་ཀྱི་ཡོད་རེད་ཞུ་འདོད་བྱུང་སོང་། ཨ་ནི་དེ་ཡིན་ཙང་ཨ་ནི་ངེད་ཀྱིས་ད་རེས་སྐད་ཆ་བཤད་དགོས་དེ་ད་རེས་ཆོལ་ཁའི་སྤྱི་འཐུས་10་ལ་ཡ་ཨ་ནི་ང་རང་མི་མང་གི་ཡིན་པའི་ཐོག་ནས་ཁྱེད་རྣམ་པ་ལ་ཡ་དངོས་གནས་གསུམ་ཅིག་དཀའ་ངལ་དེ་འདྲ་སྤྲད་པ་དེ་ལ་ངས་དགོངས་དག་ཐུགས་བདེན་ཞུ་ཡས་ཡིན། ང་རང་མི་མང་གི་ཡིན་པའི་ཐོག་ནས་འགན་ཡོད་པའི་ཐོག་ནས་དགོངས་དག་ཐུགས་བདེན་ཞུ་གི་ཡིན། ཁྱེད་རྣམ་པ་ལ་ཡ་ཨ་ནི་དེ་འདྲ་གི་བློ་ཕམ་དེ་འདྲ་ཞུ་ཡས་དེ་འདྲ་བཟོ་སོང་། དེ་ཚོ་ང་ཚོ་མི་མང་ཞབས་འདྲེན་རེད་ཞུ་འདོད་བྱུང་སོང་། ཨ་ནི་ད་ཅིག་ད་རེས་སྐད་ཆ་དེ་ཅིག་མ་བཤད་ན་མ་བཤད་ན་བསམ་ནས་ད་ལོ་གཅིག་ལྷག་འགྲོ་སོང་། ད་ད་རེས་བཤད་དགོས་རྒྱུ་མཚན་དེ་དེ་འདྲ་རུ་ཆགས་སོང་། ཨ་ནི་མི་རེ་ཟུང་གིས་ཁ་ཤས་ཀྱིས་ཧ་ལམ་མ་སོང་། ཅིག་གིས་ང་ཚོའི་གི་རྒྱུན་ལས་སྐྱལ་གྱི་རེད། རྒྱུན་ལས་ཀྱི་མི་དེ་འདྲ་གིས་ང་ཨ་ནི་སྤེན་པ་ཚེ་རིང་གི་ཕྱོགས་ཞེན་མ་རེད། སྲིད་སྐྱོང་བློ་སེང་ཕྱོགས་ཞེན་རེད་ཟེར་ནས་ཨ་ནི་རྐང་བཙུགས་ནས་སྐད་ཆ་དེ་འདྲ་ཡར་བླུགས་སོང་། དེ་ཡིན་ཙང་ན་སེམས་པ་ལ་ད་གསལ་བོ་ཅིག་མ་བཟོས་ན་ཡོང་ས་མ་རེད་བསམ་སོང་། ང་རང་འདྲ་བྱས་ན་དངོས་གནས་དྲང་པོ་བཤད་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་ཁ་གཅིག་ལ་ཚིག་གཅིག་མ་བཤད་ཀྱི་མེད། རྒྱལ་བ་རིན་པོ་ཆེ་འོག་ལ་ཞབས་ཕྱི་ཞུ་མཁན་སུ་འདྲ་བྱས་ན་འདི་ལ་བརྩི་བཀུར་དང་གུས་བརྩི་བཞག་མཁན་ཅིག་གི་མི་ཅིག་ཡིན་གང་ཟག་ཡིན་ན་ཡང་ད་དེང་སང་མི་ཟེར་མཁན་དེ་གོ་སྐབས་དང་གླེང་ཡོང་དུས་ཙམ་པ་ནས་ཨ་ནི་གཅིག་གིས་ཚོགས་པའི་མིང་འཁྱེར་ཡ་དང་གཞུང་གི་མིང་འཁྱེར་ནས་ཨ་ནི་སྐད་ཆ་དེ་འདྲ་བཤད་སོང་ན་བློ་ཕམ་པ་རེད་ཟེར་ནས་མཐོང་སོང་། ད་འདི་ང་རང་གི་སྐད་ཆ་དེ་དེ་འདྲ་འདྲ་བོ་ཆགས་སོང་རེད་བ། ཨ་ནི་ང་རང་ཚོ་མི་མང་ཡིན་ནས་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་ཡིན། ང་རང་ཚོ་མི་མང་ཚང་མ་ལོ་ཡ་གཅིག་གིས་ཨ་ནི་གཅིག་གིས་སོ་སོའི་གི་གཅིག་གིས་ཕྱོགས་ཞེན་ལ་འགྲོ་ཡས་མ་ཡིན་པ། ཨ་ནི་སོ་སོའི་གི་གཅིག་གིས་ང་རང་ཚོ་ཆོལ་ཁ་དང་གཅིག་གིས་ཆོལ་ཁའི་སྤྱི་འཐུས་དང་ཚང་མ་ལ་ང་ཚོ་གུས་ཞབས་གུས་བརྩི་བཞག་པའི་ཐོག་ནས་ཨ་ནི་ང་ཚོ་གི་ལས་འགུལ་དེ་འདྲ་ག་རེ་ཡིན་ན་སྤེལ་ཐུབ་པ་བྱེད་དགོས་རེད་མ་གཏོགས། ཁོས་དང་ང་གཉིས་བར་ལ་རྙོག་དྲ་དེ་ཆགས་བསྡད་ན་ག་དུས་ནས་ནམ་ཡང་ཡོང་གི་མ་རེད། ང་རང་འདྲ་བྱས་ན་ད་རེས་མ་བཤད་དགོས་བསམ་སོང་། དྲང་པོ་བཤད་དང་པོ་ད་ལྟ་བར་དུ་ཅེས་མ་བཤད་པ་དེ་ཡིན། ད་ད་རེས་འདི་སྐུ་མཁྱེན་ཅིག་མ་བཤད་ན་ཡང་ཅིག་ག་རེ་ཟེར་བ། མི་མང་གི་སྐད་ཆ་འདི་ཚོ་ཧ་ལམ་ད་ང་ཚོ་གི་རྒྱལ་རོང་རྣམ་པ་ཚོ་ལ་ཧ་ལམ་སྡུག་རི་སྡུག་རྩེ་བཤད་དང་། ཨ་ནི་འདི་ཚོ་ལ་གུས་ཞབས་མེད་པའི་གི་དུས་ཚོད་དེ་འདྲས་ཅིག་གི་ཁོང་ཚོའི་གི་ཅིག་དེ་འདྲས་ཅིག་བཟོ་ལྟ་བཟོས་ནས་ལམ་ཁ་སྡུག་ཅག་བསྟན་གྱི་ཉེན་ཁ་ཆེན་པོ་ཞིག་མཐོང་ནས་ང་འདི་གི་སྲུང་སྐྱོབ་དོན་དུ་ཡ་ད་རིང་གི་སྐད་ཆ་འདི་བཤད་འདི་རུ་བྱུང་སོང་། དེ་ཡིན་ཙང་ང་ཚོ་ཆོལ་ཁའི་སྤྱི་འཐུས་ཚང་མ་ལ་ཡ་ང་ནི་ཡག་ཐག་ཆོད་ཡོད། ཨ་ནི་བྱུང་ན་ངས་ག་རེ་ཞུ་འདོད་བྱུང་སོང་། མཐའ་མ་ཐག་ཆོད་དེ་ལ་ཡ་ཨ་ནི་ཅིག་གི་ཆོལ་ཁའི་སྤྱི་འཐུས་རྣམ་པ་ཚོ་དང་། ཨ་ནི་ཅིག་གི་མདོ་སྟོད་སྤྱི་འཐུས་རྣམ་པ་ཚོ་གི་ད་ད་ལྟ་ཁྲིམས་ཞིབ་པ་སྐོར་ལ་ཡ་ཅིག་གི་ག་དུས་ནས་གྲོས་ཚོགས་ནང་ལ་ཡ་ཨ་ནི་དབུས་གཙང་གི་སྤྱི་འཐུས་དང་ཨ་མདོ་སྤྱི་འཐུས་གཉིས་ཀྱིས་ད་འདི་གི་སྐད་ཆ་འདི་ག་ལ་ཕར་འདྲི་བ་བྱེད་རོགས་བྱེད་དེ་འདྲས་ཅིག་ད་ཅིག་གསུངས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་མདོ་སྟོད་སྤྱི་འཐུས་དང་ཅིག་གི་ཆོལ་ཁའི་སྤྱི་འཐུས་གཉིས་ཀྱིས་ད་འདི་ག་ལ་ཡ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་མོས་མཐུན་མེད་པ་ཅིག་ག་ལ་བསྡད་ཡོད་རེད། འདི་བསྡད་དགོས་ཡ་དེ་ཅིག་གི་ནག་ནག་སིལ་སིལ་དང་མ་རབས་བྱས་ནས་བསྡད་ཡོད་རེད་བསམ་གྱི་མི་འདུག་རེད་བ། ད་ནི་དེ་ཁོ་རང་ཚོ་ལ་ཡ་བདེན་པ་ཡོད་ཙང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ད་རེས་བདེན་པ་ཡོད་བཞིན་དུ་ཡ་ཅིག་གི་ད་ང་རང་ཚོ་གི་ས་ཡ་དྲུག་གི་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་འབོད་སྐུལ་རང་ཡིན། ངས་ཆོལ་ཁའི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་རྣམ་པ་20་ཚོ་ལ་ཡ་ཨ་ནི་སྐུ་མཁྱེན་ད་ལན་དེ་ལ་ཡ་ད་ཅིག་ཁོང་རྣམ་པ་ལ་ཡ་ཨ་ནི་ཅིག་བསམ་བློ་ཅིག་བཏང་རོགས་གནང་། ཨ་ནི་ཁྱེད་རྣམ་པ་ད་ག་ཟེར་དགོས་རེད། ཅིག་གིས་ད་བློ་གཅིག་ཚིག་གཅིག་མ་ཚིག་གཅིག་ནང་ཡོད་པ་ནང་བཞིན་རེད་བ། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་སྒོ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཞུ་ཟེར་ནང་བཞིན་དེ་དགོངས་པ་བཞེས་པའི་ཐོག་ནས་ད་ལན་ཨ་ནི་ཁྲིམས་ཞིབ་པ་དེ་ག་འདྲ་ཅིག་ཡིན་ན་ཡང་ད་བཙུགས་ཐུབ་པ་ཅིག་གིས་ང་རང་གིས་མཐའ་མ་དེ་འབོད་སྐུལ་དེ་འདྲ་ར་ཞུ་འདོད་བྱུང་སོང་། ངས་དྲང་པོ་བཤད། ང་རང་ཚོ་ཡིན་ན་དཔེ་ཅིག་གི་མི་མང་ཚོ་ལ་ཚང་མ་ལ་དགོངས་པ་ཡག་པོ་བཞེས་དགོས་རེད། ང་ཚོ་དེ་ལ་ཅིག་གི་གྲོས་ཚོགས་ཅིག་ཡོད་རེད། གྲོས་ཚོགས་དེ་ཁྲིམས་ཅིག་ཡོད་རེད། ཁྲིམས་དེ་ཏག་ཏག་ཡག་པོ་བསྡད་ཐུབ་པ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཀྱི་ད་རེས་ཆོལ་ཁའི་དང་མདོ་སྟོད་སྤྱི་འཐུས་ཚོ་གི་ཁྲིམས་དེ་ཏག་ཏག་སྲུང་རེད་བསམ་གྱི་འདུག་རེད་བ། ཅིག་གི་ཅིག་འཕོ་འགྱུར་བཏང་ཡག་གི་ཁྲིམས་དེ་སྤྱི་འཐུས་45་ཚང་མས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ཁྲིམས་འཕོ་འགྱུར་བཏང་ཚར་བའི་ཤུལ་དེ་ཁྲིམས་དེ་བཅའ་ཁྲིམས་དང་ཚུད་ཚར་རེད། ཁྲིམས་ནང་བཟོས་ཚར་དུས་དེ་ཡིན་ནི་བཤད་ས་ཡོད་མ་རེད། ད་དེ་གང་མ་བྱས་ད་དེ་ལ་ག་རེ་བྱས་ཡོད་རེད་ཟེར་ན། ད་དགོངས་དག་ཐུགས་བདེ་བྱས་ནས་ཅིག་གི་ཕ་ད་ཅིག་གི་ནང་འགྲིག་ཐོག་ནས་ཅིག་གི་ད་མ་དགོངས་པ་བཞེས་རེད་མ་གཏོགས་ཅིག་གི་ད་དངོས་གནས་བྱས་ན་བདེན་པ་རང་ག་བསྡད་དགོས་བྱས་ན་ད་ཐག་ཆོད་ཡོད་དགོས་རེད་ཡོད་མ་རེད། དེ་ཡིན་ཙང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཡིན་ཙང་ཨ་ནི་ད་རེས་ཆོལ་ཁའི་དང་ཨ་ནི་གྲོས་ཚོགས་ཚང་མའི་ལོག་གི་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་ཡིན། ཨ་ནི་ད་རེས་དེ་ལ་ཡ་ཨ་ནི་ཁོང་རྣམ་པ་ཚོ་གི་ད་གང་ཐུབ་ཐུབ་ཅིག་གང་འགྲིག་འགྲིག་ཅིག་ཨ་ནི་ད་ལྟ་ཁྲིམས་ཞིབ་པ་ཅིག་ཡང་བསྐོ་བཞག་བྱེད་ཐུབ་ཡས་དང་། ཨ་ནི་ཕྱོགས་གཉིས་ཆ་ཐོག་ནས་དགོངས་པ་ཡག་པོ་བཞེས་དགོས་རེད། ཨ་ནི་ཅིག་སོ་སོའི་བྱས་པའི་རྐང་རྗེས་དེ་ལག་རྗེས་དེ་སོ་སོས་བསུབ་བསྡད་ན་དེ་ད་ལྟ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་དགོངས་དག་ཐུགས་བདེ་ཞུ་ཡས་ཡིན། ངའི་སྐད་ཆ་དེ་མ་འགྲིག་པ་སོགས་བྱས་ན་ཨ་ནི་འདི་རྗེས་ལ་ཡང་སྐད་ཆ་དེ་འདྲ་ཡ་ཅིག་བགྲོ་གླེང་དེ་འདྲ་སླེབས་སོང་ན་ཨ་ནི་ཏན་ཏན་མཉམ་ཞུགས་བྱེད་ཀྱི་ཡིན་ཞུ་ཡས་ཡིན། ཨ་ནི་ངེད་ཀྱི་དྲི་བ་དེ་ལན་འདེབས་གལ་ལྷག་ཡོད་ན་མེད་ན་ཧ་གོ་མ་སོང་། ད་དྲི་བ་དེ་འདྲ་རོ་ཅིག་ཡིན་བསམ་སོང་། དྲི་བ་གསུམ་རོ་ཅིག་ཡོད་བསམ་ཤེས་ཅིག་འདི་རེད། ཨ་ནི་ལོ་ཆུང་བ་ཚོ་ལ་གོ་སྐབས་གནང་རོགས། ལོ་ཆུང་བ་གོ་སྐབས་རག་གི་རེད། ཏན་ཏན་གོ་སྐབས་རག་གི་རེད། སོ་སོ་དཀའ་ལས་རྒྱབ་ཡར་ལེན་ཁ་ཤས་འདྲ་འདུག་བ། སོ་སོའི་སྤྱི་པ་དང་རྒྱལ་ཁབ་དོན་དག་ཁེ་སྤོགས་ཅིག་མ་བྱས་པའི་ཐོག་ནས་ཁ་རྒྱག་པ་བྱས་ནས་སྤུ་གུར་གོ་སྐབས་སྤྲད་པ་ཟེར་དེ་ཚོ་བཤད་མཁན་དེ་ཚོའི་ཁ་དེ་ཚོ་བདག་པོ་རྒྱག་པ་ནི་ཡག་པོ་རེད་བསམ་གྱི་འདུག་འོ་དེ་འདྲ་ཞུ་འདོད་བྱུང་སོང་། མཐའ་མ་ཐག་ཆོད་དེ་ལ་ང་རང་ཚོ་ད་རེས་ཨ་ནི་སྤྱི་ཟླ་9་པའི་ནང་ལ་ཡང་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་དེ་ལ་ད་རེས་ཨ་ནི་ཁྲིམས་ཞིབ་པ་དེ་ཆ་ཚང་བ་ཡག་པོ་ཡོང་ཡ་དང་། ཨ་ནི་དེ་མཉམ་དུ་ལ་ཡང་བཀའ་ཤག་བཀའ་བློན་ཨ་ནི་གསར་པ་གདམ་སྒྲུག་བྱས་ཏེ་ཡག་པོ་ཡོང་བ་ཞུ་སྨོན་ལམ་དང་རེ་བ་ཡོད། ཚང་མ་ལོས་ཀྱི་སྤྱི་འཐུས་45་ཚང་མ་གི་ཨ་ནི་འགན་འཁུར་བའི་ཐོག་ནས་ཨ་ནི་ཚང་མ་ལོ་ཧ་རུ་བ་རུ་ཐོག་ནས་འཆམ་པོའི་ཐོག་ནས་མཉམ་དུ་མཉམ་ཞུགས་ཕྱག་ལས་ལས་འགུལ་སྤེལ་རོགས་གནང་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་ཞུ་ཡ་ཡིན།